ཨ་ནི་ཐོག་མ་དེ་ལ་ལས་རིམ་འདི་གསན་གཟིགས་གནང་མཁན་ཡོངས་ལ་ངས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ཚབ་ཞུས་བྱས་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་འདི་ལོའི་ང་ཚོའི་ག་ཞུ་བར་ད་ལ་དྭགས་ཁུལ་གྱི་སྐོར་སྐྱོད་འགྲེམས་སྟོན་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་ག་ཞུ་བར་དེ་ལ་ལ་དྭགས་ཀྱི་ད་ལྟ་ཛངས་སྐར་དང་གླེ་ཁུལ་ལ་ཆིབས་བསྒྱུར་གནང་བ་དང་སྟབས་བསྟུན་བྱས། ཨ་ནི་ང་ཚོ་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་སྐུའི་དགོས་འདུན་དང་སྟབས་བསྟུན་བྱས་དེ་ལ་ང་ཚོས་ག་ཞུ་བར་༸གོང་ས་མཆོག་གི་མཛད་པ་འཕྲིན་ལས་པར་རིས་ལམ་ནས་སྙིང་བསྡུས་ཤིག་དེ་ང་ཚོ་དེ་སྔ་སྐོར་སྐྱོད་འགྲོ་དང་འགྲོ་བཞིན་པ་འདི་དེ་ང་ཚོས་བསྣམས་ཕེབས་པ་འདི་ལེགས་གྲུབ་ཅིག་བྱུང་སོང་བསམ་གྱི་འདུག་གང་ཡིན་ཞུ་བ་ཡིན་ན་གཙོ་བོ་ད་གཅིག་གི་ང་ཚོས་ད་ལྟ་ལ་དྭགས་ཁུལ་གྱི་ས་ཁུལ་གཉིས་ནང་ལོགས་ལ་མི་མང་སྣ་མང་ཅིག་ལ་ང་རང་ཚོ་གི་གོ་རྟོགས་སྤེལ་ཐུབ་པ་ཅིག་འདི་ང་ཚོ་གི་དགོས་དམིགས་གཙོ་བོ་རུ་ཆགས་བསྡད་ཀྱི་འདུག་ར་བ། ད་འདི་ནང་ལོགས་ལ་སེར་སྐྱ་ཕོ་མོ་མང་པོ་བྱས། དེ་བཞིན་སློབ་ཕྲུག་མང་པོ་བྱས། ཨ་ནི་གྲྭ་པ་དང་བཙུན་པ་མང་པོ་བྱས། ཨ་ནི་དེ་སྔ་ཅིག་གི་ང་ཚོ་ཛངས་སྐར་ཁུལ་གྱི་དཔའ་དུམ་ལ་གོང་ས་མཆོག་ཆིབས་བསྒྱུར་གནང་བྱས། ཨ་ནི་མགོན་པོ་གང་ཉིད་ཀྱི་ད་ལྟ་བཀའ་སློབ་ལམ་སྟོན་ཅིག་ག་ཞུ་དགོས་རེད། མི་མང་མཉམ་དུ་རྗེས་དྲན་ཐེངས་གཉིས་དང་སྟབས་བསྟུན་བྱས་ང་རང་ཚོ་གི་མི་མང་ཧ་ལམ་ཁྲི་གསུམ་ལྷག་ལ་ང་རང་ཚོ་གི་འགྲེམས་སྟོན་འདི་གཟིགས་འབུལ་གནང་ཐུབ་པ་ཆགས་བསྡད་སོང་། འདི་ཡིན་པ་ཡིན་ན་ད་ཅིག་གི་འགྲེམས་སྟོན་ཁང་གི་ལོ་རྒྱུས་ནང་ལོགས་ལ་ཅིག་ག་ཞུ་དགོས་རེད། གཟེངས་སུ་ཐོན་པ་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་ར་བ། དེ་ནས་ཕྱིན་ནས་ང་ཚོ་གི་འགྲེམས་སྟོན་འདི་ད་ལྟ་བར་དུ་ཅིག་ག་ཞུ་དགོས་རེད། ད་བར་ཆད་མེད་པ་ཅིག་ཚང་མ་ལེགས་གྲུབ་འདྲ་ཅིག་བྱུང་བསྡད་ཀྱི་འདུག་འདི་གཙོ་བོ་ད་ཅིག་གི་ག་ཞུ་དགོས་རེད། ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གཙོས་པའི་གི་ཨ་ནི་ཅིག་གི་བསྟན་བདག་གི་བླ་ཆེན་མང་པོ་ཅིག་གི་འདི་ལ་བྱིན་རླབས་ཡོད་རེད་བསམ་གྱི་འདུག་ར་བ། དེ་དང་མཉམ་དུ་ད་ང་ཚོའི་ཛངས་སྐར་ཁུལ་འདི་ཚར་བྱས། ཨ་ནི་དེ་ནས་ང་ཚོ་གླེ་ལ་འབྱོར་མ་ཐག་ཏུ་ད་ལྟ་ས་གནས་འགོ་འཛིན་གྱི་ཉེ་འགྲམ་དུ་ཡོད་པའི་གི་བསོད་ནམས་གླིང་ད་ལྟ་ང་ཚོ་ག་ཞུ་དགོས་རེད། ཚོགས་ཁང་གི་ཉེ་འགྲམ་དུ་ང་རང་ཚོ་གི་འགྲེམས་སྟོན་གཟིགས་འབུལ་ཞུས་ཡོད་རེད། འདི་ལྟ་བུ་ཅིག་ཡིན་པ་ཡིན་ན་ཡང་ད་ང་ཚོའི་ཅིག་གི་ཐེག་རྩེ་རིན་པོ་ཆེ་ཐོག་མར་ཆིབས་བསྒྱུར་གནང་བྱས། ཨ་ནི་དེ་དང་མཉམ་དུ་དཔལ་ལྡན་སྲིད་སྐྱོང་དང་ཨ་ནི་ཅིག་ང་ཚོའི་བདེ་སྲུང་བཀའ་བློན་དང་དྲིལ་བསྒྲགས་བཀའ་བློན་གཙོས་པའི་གི་ཨ་ནི་གནད་ཡོད་མི་སྣ་ཨ་ནི་ཅིག་ང་ཚོའི་ག་ཞུ་དགོས་རེད། ལས་ཀྱི་སྣེ་མོ་བ་མང་པོ་ཅིག་ཕེབས་ཤག་དེ་དང་སྟབས་བསྟུན་བྱས་ང་རང་ཚོ་གི་འགྲེམས་སྟོན་གཟིགས་འབུལ་གནང་ཐུབ་པ་བྱུང་སོང་། ཨ་ནི་འདི་ཚང་མ་ནང་ལོགས་ལ་ད་གལ་ཆེ་ཤོས་ནང་ནས་ཆེ་ཤོས་ད་ལོ་རྒྱུས་ལྡན་པ་འདི་ཨ་ནི་ཚེས་27ལ་ཅེཀ་གི་སྲིད་འཛིན་དེ་ཆིབས་བསྒྱུར་གནང་བྱས་རེད་བ། ཨ་ནི་མཉམ་དུ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྗེས་དྲན་ཞུས་བྱས། ཨ་ནི་ང་རང་ཚོ་འགྲེམས་སྟོན་ནང་ལོགས་ལ་ཕེབས་པ་འདི་ད་ང་རང་ཚོ་གཟི་བརྗིད་རེད་བསམ་གྱི་འདུག་རེད་བ། ཨ་ནི་དེ་འདྲའི་འདྲ་པོ་ཅིག་འདོད་དགོས་འདུག་ད་ང་རང་ཚོ་གི་ཅིག་ཁོ་རང་ལ་འགྲེལ་བཤད་རྒྱག་ཡ་ཡིན་པ་ན་ཡང་གང་ཡོང་ཅི་ཡོང་ཅིག་བྱུང་སོང་བསམ་གྱི་འདུག་དེ་དང་མཉམ་དུ་ཁོ་རང་གི་ཨ་ནི་སྐུ་འཁོར་ཡང་ཕེབས་ཤག་དེ་ཚོ་ལ་ཡིན་པ་ན་ཡང་༸གོང་ས་མཆོག་གི་མཛད་པ་འཕྲིན་ལས་དམིགས་བསལ་ད་ལྟ་ཅེཀ་གི་སྲིད་འཛིན་ཐོག་མར་འདི་རྗེས་དྲན་གནང་བའི་གི་སྐུ་པར་འདི་ཡང་དེ་མཉམ་དུ་ཡོད་དུས་ཁོ་རང་དངོས་གནས་ཁོ་ར་ཅིག་ག་ཞུ་དགོས་རེད། ད་དགའ་སྤོབས་ངང་ནས་ཨ་ནི་ཅིག་ང་ཚོའི་འགྲེམས་སྟོན་གཟིགས་བྱས་མར་ཕེབས་པ་ཆགས་སོང་། ཨ་ནི་དེ་དང་མཉམ་དུ་ཨ་ནི་དེ་ནས་ང་ཚོའི་གི་ད་ལྟ་ལ་དྭགས་ཁུལ་གྱི་ཨ་ནི་ཅིག་སྒྱུ་རྩལ་གྱི་བསྟི་གནས་གལ་ཆེན་པོ་ཅིག་ལྷ་མོ་ Ladakh Art and Media Organization དེ་ལ་ཡིན་པ་ན་ཡང་ང་ཚོས་ཉི་མ་གཉིས་དང་ཕྱེད་ཀ་ལྷག་ཙམ་གྱི་གཟིགས་འབུལ་ཞུས་ཡིན། དེ་དུས་མི་མང་མང་པོ་ཕེབས་སོང་། ཨ་ནི་ང་རང་ཚོ་ག་ཞུ་དགོས་རེད། ཅིག་གི་ཕྱི་རྒྱལ་མི་སྣ་དང་དེ་ཚོ་མཉམ་དུ་ཡང་ང་རང་ཚོ་གི་གྲོས་བསྡུར་ཡང་ལྷུག་པོ་མང་པོ་བྱུང་སོང་། ད་རེས་འདྲ་བོ་ཅིག་ཡིན་པ་ཡིན་ན་སློབ་ཕྲུག་ཡང་མང་པོ་ཞིག་ཕེབས་སོང་། སློབ་ཕྲུག་དེ་ཚོ་ནུབ་ར་ནས་ཆེད་མངགས་དུ་དེ་ཕེབས་པ་ཆགས་བསྡད་ཀྱི་འདུག་དེ་འདྲ་སོང་ཙང་ད་ཅིག་གི་ཕྱོགས་ཡོངས་ནས་ཡག་པོ་བྱུང་གི་འདུག་ད་རེས་འདྲ་བོ་ཅིག་ཡིན་པ་ཡིན་ན་ང་རང་ཚོ་དེ་གླེ་གི་ཁྲོམ་ར་ལ་ང་ཚོ་དེ་སླེབས་བསྡད་ཡོད། ད་རེས་དང་སང་ཉིན་གླེ་གི་ཁྲོམ་ར་ནང་ལ་ད་གླེ་གི་ཁྲོམ་ར་འདི་ད་ཚང་མས་མཁྱེན་གསལ་རེད། ད་ཅིག་གི་མི་འབོར་མང་པོ་ཅིག་གི་དེ་ལ་ཕེབས་བསྡད་ཀྱི་ཡོད་རེད། ཨ་ནི་འཛམ་གླིང་ཡུལ་གྲུ་ཁག་མང་པོ་ཅིག་ནས་ཕེབས་བསྡད་ཀྱི་ཡོད་རེད། ཨ་ནི་དེ་སྔ་ང་ཚོ་སྒྲིག་བཞིན་པའི་སྐབས་སུ་ཡིན་པ་ནས་ཡང་མི་མང་གི་དངོས་གནས་ཁོ་ར་འདི་ནང་ལོགས་ལ་དོ་སྣང་བྱེད་དང་བྱེད་བཞིན་པ་ཆགས་ཀྱི་འདུག་ད་ལྟ་ཡིན་པ་ནས་ཡང་ཧ་ལས་པ་མང་པོ་འདུག་དེ་འདྲ་སོང་ཙང་ད་ང་རང་ཚོ་ད་རེས་ཀྱི་ཅིག་ག་ཞུ་དགོས་རེད། ཉི་མ་15་20གི་ལས་གཞི་འདི་ད་མཇུག་སྒྲིག་དང་སྒྲིག་བཞིན་པ་ཆགས་བསྡད་ཀྱི་ཡོད། ཨ་ནི་དེ་ནས་ང་ཚོའི་ཉི་མ་གཉིས་རིང་ཨ་ནི་སང་ཉིན་སློབ་གྲྭ་ལ་ཕར་ཅིག་ག་ཞུ་དགོས་རེད། ད་གནངས་ཉིན་ཀ་དང་གཞེས་ཉིན་ཀ་དེ་འབུལ་ལམ་ཞུས་བྱས། ཨ་ནི་ད་ལྟ་ང་ཚོའི་གི་ད་ཅིག་གི་སྐུའི་དགོས་འདུན་དང་འབྲེལ་བའི་གི་ལ་དྭགས་ཁུལ་གྱི་ཨ་ནི་ང་ཚོའི་གི་ལས་གཞི་འདི་མཇུག་བསྡོམས་ཞུ་བ་ཆགས་བསྡད་ཀྱི་འདུག་ཅེས་ཞུ་ཡ་ཡིན། ང་ཚོ་དེ་རིང་རྣམ་རྒྱལ་པེ་ལེ་སི་ནས་ང་ཚོ་ལྷ་མོ་ཨར་ཊི་མུ་ཟི་ཡམ་སླེབས་སོང་། འདི་ལ་འདི་སློབ་ཕྲུ་གུ་འདི་རྒྱལ་བ་རིན་པོ་ཆེ་གི་ཨེག་སི་བི་ཤན་འདི་མཐོང་སོང་། ང་ད་ལྟ་ཨུ་རུ་སུ་ ཨུ་རུ་སུ་གུ་རུབ་མཉམ་དུ་སླེབས་སོང་། ང་ཚོ་འདི་ཁོང་ཚོ་ནང་པ་མ་རེད། ཡིན་ན་ཡང་ཁོང་ཚོ་རྒྱལ་བ་རིན་པོ་ཆེ་འདི་ཡིད་ཆེས་དང་དོ་སྣང་ཆེན་པོ་ཡོད་རེད། ཡང་ཁོང་ཚོ་འདི་དཔེ་ང་ཚོ་དཔེ་དགའ་བོ་བྱུང་སོང་། གང་ཡིན་ཟེར་ན་འདི་རྒྱལ་བ་རིན་པོ་ཆེ་ད་ལོ་འདི་དགུང་ལོ་90་སླེབས་སོང་། ནང་ང་ཚོ་འདི་དཔེ་དགའ་བོ་བྱུང་སོང་། དེ་ལ་འདི་རྒྱལ་བ་རིན་པོ་ཆེ་འདི་མཛད་རྣམ་སྐོར་འདི་ཨེག་སི་བི་ཤན་མཐོང་སོང་། आज हम आज यहाँ पे लामो में आए हैं और लामो में आके बच्चों को नुब्रा की हिस्ट्री के बारे में जो उन्होंने डॉक्यूमेंटेशन किया, उसके एग्जीबिशन के बारे में हमने दिखाया और यहाँ के डायरेक्टर जो है, उन्होंने बताया भी। और साथ ही साथ यहाँ पे जो his holiness Dalai Lama जी के, उनके पूरा बायोग्राफी यहाँ पे एग्जीबिशन हुआ है, तो उनको भी हमें यहाँ पे तिब्बत से जो, धर्मशाला से जो आए हैं, उन्होंने हमें यहाँ पे एग्जीबिशन दिखाए हैं। तो ये बच्चों के लिए एक लर्निंग टूर जैसा है, जहाँ पे वो नेचर से या लोगों से या जहाँ से भी वो सीख सके, तो सीखने का एक उनका एक टूर है सर जी। गुरु जी मस्जिद में आए थे, उनसे हमारी मुलाकात हुई, बहुत अच्छा लगा। और ये पोस्टर वगैरह लगे हैं और लोग आए, इनसे मिले, बहुत ज़्यादा खुशी हुई है हमारे को इनके बारे में। और आप भी पढ़िएगा, अभी हमने पढ़ा तो उसके बाद बहुत ज़्यादा पता नहीं था हमारे को, और अब पढ़ा तो हमें और भी ज़्यादा नॉलेज हुई। और आप देखिए जी, इनसे मिलिए, हमने मिले, मस्जिद में आए थे तो हमारे को बहुत अच्छा लगा इनसे मिलने के बाद। དེ་ནས་ཕི་ཏོ་ཨའི་ཁྲོམ་ལས་གཞུང་ལ་སླེབས་སོང་པ། དེ་ནས་ཀ་སྐུ་མདུན་ནས་དེ་ནས་ནག་ཤ་མ་མང་པོ་ཨེག་ཟི་བི་ཤན་ལ་བོད་མི་ངོ་ནས་ཕྱོགས་ན་བོར་ཏེ་འདུག་དེ་ནས་དེའོ་ལ་ལྟས་པ་དེ་ཀ་ན་མི་ངོ་ནས་ན་དེའོ་ཨིན་སི་པ་ཡར་ཆ་ཅེས་འདུག་ག་རིན་པོ་ཆེ་སྐུ་མདུན་ནས་མི་ཚེ་ན་ཀ་ཟུག་ཕྱག་ལས་གང་ཆེན་རིགས་མི་མང་སི་ཕི་ཡ་ཡ་སེམས་ཤ་ནི་དོན་ལ་ཀ་ཟུག་ཞིག་མཛད་དེ་ཡོད། ཡང་དེའོ་ངོས་འཛིན་སོང་སྟེ། འཇིག་རྟེན་གང་མའི་ཁོང་ཀ་ཟུག་རིགས་དེ་ནས་ཨེ་ཝར་ཌི་ཡིན་འགྲོ་མེ་ཌལ་ཡིན་འགྲོ་དེ་ཚང་མ་ཐོབ་སྟེ་ཡོད། མཁན་པོ་ཚང་མ་ཡི་ཀ་དེ་ནས་ཡི་ནག་ཤ་ངུན་ལ་ལྟ་ཅེས་སི་ཀ་ན་དེ་ནས་པར་ངུན་ལ་ལྟ་ཅེས་སི་ཀ་ན་མ་རྒྱུས་སོང་སྟེ་དེ་ནས་མི་ངོ་ནས་ན་མ་ན་ཧ་ཅང་ཧ་ལས་ཤེས། དེ་ནས་རིན་པོ་ཆེ་སྐུ་མདུན་ཙམ་ཞིག་ནོ་ལེཇ་སི་ཐོག་ན་ཡ་ཁོང་གི་པར་སོ་ན་ལི་ཊི་ཀ་ཟུག་ཞིག་དེ་ཚང་མ་མ་ཧ་ལས་ཤེས། དེ་ནས་ཡག་པོ་མཐོང་འདུག་དེ་ཕི་མ་རེ་སེམས་མ་སྐྱིད་པོ་བྱུང་སོང་ཡ་ལྟ་ཅེས། I am very glad to find this photo exhibition here because for sure I know the Dalai Lama and I really appreciate what he does, but I do not know many details of his life, so this is a very good opportunity to learn more about him and also to have my children to learn about what he's doing for peace, for humanity in the world, and we're also very excited to know that he's in Leh now. I already knew about His Holiness Dalai Lama, but after reading some of this, like, posted here, I came to know about various summit he carried and various talk he gave, also about his life and his, like, teachings and about his, like, ideology and also about, like, what the struggle, like, he has made and also saving the culture of the Tibet. So it's a great initiative. I like, very knowledgeable. Like, thank you. बहुत अच्छा लग रहा है, आपने आज ये एग्जीबिशन यहाँ पे शुरू किया है सर। इससे पहले भी यहाँ पे कुछ एग्जीबिशन था सर, आज भी लगे हैं। ये दलाई लामा जी का जो ये लगा है पोस्टर, बहुत अच्छा लग रहा है sir. I like a lot those, it's a good resume about His Holiness life and everything he did. It's really nice to have it in one place. I didn't know everybody he met, all the other religions, all the important people of India he met. It's really nice. It's really, really nice.